ད་དེ་རིང་ཨ་ནི་ཚེ་དབང་བྱེད་ཡག་ཨ་ནི་ད་ཚེ་སྒྲུབ་ཀྱི་ཨ་ནི་ལྷག་པའི་ལྷ་ཅེས་ཨ་ནི་ཚེ་ལྷ་རྣམ་གསུམ་གྱིས་མཚོན་པའི་ཨ་ནི་ཚེ་ལྷ་མང་པོ་ཡོད་རེད། ཟེར་ད་འཕགས་མ་ཡིད་བཞིན་འཁོར་ལོ་དེ་སྤྱིར་ཨ་ནི་སྒྲོལ་མ་དེ་རླུང་ཁམས་རྣམ་དག་ཡིན་པ་རེད། གསང་བ་འདུས་པའི་ལུས་དཀྱིལ་བཀོད་ཡོང་དུས་ཙ་ནས་ཨ་ནི་རླུང་ཁམས་རྣམ་དག་སྒྲོལ་མ་ཕ་གི་སྤྱི་བོ་ལ་སྒོམ་ཡག་ད་སྤྱི་བོ་སོགས་ལ་ཀླད་པའི་དབུས་ལ་སྒོམ་ཡག་ད་འདི་གི་ཁོ་འབྲེལ་བ་ཅིག་འདུག་ག་ང་རང་ཚོ་ཅིག་བསམ་བློ་མང་པོ་ཅིག་ཀླད་པའི་ནང་ནས་བཏང་ཡོང་གི་ཡོད་རེད་པ། འགུལ་སྐྱོད་རྒྱག་ས་དེ་ཀླད་པའི་ནང་ནས་བྱེད་ཡོང་གི་འདུག་ག་བྱས་ཙང་གང་ལྟར་སེམས་གཡོ་ཡག་འདི་རླུང་ལ་བརྟེན་ནས་ཡོང་གི་ཡོད་རེད། ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རླུང་ཁམས་རྣམ་དག་སྒྲོལ་མས་ཨ་ནི་ད་མཆོག་སྦྱིན་དང་ཕྲིན་ལས་ཀྱི་ལྷ་ཨ་ནི་ཅིག་ཚེ་རིང་དུ་བསྲིང་ཡག་ལ་དེ་འདྲ་གི་ནི་ད་འབྲེལ་བ་ཡོད་བསྡད་པ་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། བྱས་ད་དེ་འདྲ་ཡིན་དུས་ད་རེས་ཡིན་ཏེ་ཚེ་ལྷ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ད་ཚེ་དབང་བྱེད་ཡག་བྱས། ཨ་ནི་ད་རེས་ཚེ་དབང་ང་ཚོ་སྨོན་ལམ་རྒྱག་ཡག་དེ་ད་ག་ང་ཚོ་དངོས་སུ་འདུས་བསྡད་པའི་ཨ་ནི་སེར་སྐྱ་ཕོ་མོ་ཙམ་དུ་མ་ཟད་ཅེས་གཙོ་བོ་ཨ་ནི་བོད་གངས་ཅན་གྱི་ནང་ལ་ཡ་ཅིག་བོད་ཀྱི་ལྷག་བསམ་གཡོ་བ་མེད་པ་བྱས་ནས་ད་གནས་བསྡད་མཁན་མང་པོ་ཅིག་ཡོད་རེད། ད་མང་པོ་ཅིག་ཨ་ནི་དཀའ་ངལ་མང་པོའི་འོག་ནས་ནད་གཅོང་ཆགས་བསྡད་པ་མང་པོ་ཅིག་ཡོད་རེད། དེའི་ཆེད་དུ་དམིགས། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་རང་ནང་ལ་ཆ་བཞག་ན་ད་ནང་པ་ནམ་རྒྱུན་ཞུས་བསྡད་ཡ་དེ་རེད། ཧ་ལམ་ད་ས་ཡ་400 500་ཅིག་ཡོད་བསྡད་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་གྲངས་ཀ་མང་ཤོས་ཡོད་པའི་རྒྱལ་ཁབ་འདི་རྒྱ་ནག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེའི་དེ་གཙོ་བོར་གྱུར་པའི་ཨ་ནི་ད་འཛམ་བུ་གླིང་གནས་གང་དང་གང་དུ་ཅིག་ལྷག་བསམ་རྣམ་དག་བྱས་ནས་ད་ཡོད་བསྡད་མཁན་དེ་ཚོའི་ཚང་མ་ལོག་ཨ་ནི་ཚེ་རིང་བ་དང་བསོད་ནམས་འཕེལ་བ་དང་དེ་འདྲ་གི་ཆེད་དུ་དམིགས་བྱས་ཨ་ནི་ད་དེར་ཚེ་དབང་བྱེད་ཡག་འདུག་སེ་ཡིན་ད། ཅེས་གང་ལྟར་ཡང་འཛམ་བུ་གླིང་འདི་སྒང་ལ་མི་གསོད་ཁྲག་སྦྱོར། ད་ལྟ་ང་ཚོ་དེ་བདེ་ཞིང་སྐྱིད་པ་བག་ཕེབས་པ་བྱས་ནས་ད་བསྡད་བསྡད་པའི་དུས་ཚོད་ད་ག་རང་སྐབས་ལ་ཡ་འཛམ་བུ་གླིང་གི་ས་ཁུལ་འདྲ་མི་འདྲ་ལ་མི་གསོད་ཁྲག་སྦྱོར་ད་ཁྱོན་ནས་པའི་བློ་ཡུལ་ལས་འདས་པ་ཅིག་ད་ཡོང་དང་ཡོང་བཞིན་པ་རེད་པ། ད་ལྟ་དེའི་དེ་རྒྱུད་ལ་ཡ་ཅིག་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་བས་ཏེ་ཡ་ང་སྙིང་རྗེ་མེད་པའི་ད་གདུག་རྩུབ་དེ་ཚོ་བྲལ་ཏེ་ཏོག་ཙམ་ཕར་ད་ཅིག་ཞི་འཇམ་ཡོང་ཡག་ད་ཚང་མས་སྨོན་ལམ་རྒྱབ། ཨ་ནི་རྒྱལ་བའི་དགོངས་པ་རྣམས་ཀྱི་ཐུགས་རྗེ་བསྐུལ་ཡག་ཞེས་གསུངས། ཨོ་ད་འདུག་སེ་བྱས་ནས་ཨ་ནི་ང་རང་ཚང་མ་ལོ་ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། སངས་རྒྱས་ཆོས་ཚོགས་ལ་བརྟེན་བྱས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ང་ཚོ་ཚང་མ་ལོག་ཟེར་བསྡད་ཀྱི་ཡོད་རེད། དེ་ད་ཁ་ལྷབ་ལྷབ་ལྷབ་བྱས་པ་ཞིག་ཡིན་ན་གནས་ཚུལ་ཁག་ཁག་རེད། ཚོར་བ་རུ་ཏོག་ཙམ་ཡོད་པ་ཡིན་ན་ད། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་ང་ཚོ་འབྲེལ་བ་གང་ཡང་མི་འདུག་བ། ཐད་ཀར་བྱེད་ཡག་གང་ཡང་མི་འདུག་བ། ད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་དུང་ཕྱུར་70་ལྷག་ཙམ་ཡོད་པ་འདི་ཡིན་ཏེ་ད་ང་ཚོ་ཐད་ཀར་འབྲེལ་བ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སྤྱི་མཐུན་གྱི་ད་དང་འདྲེས་འདི་འདྲ་གི་ཐོག་སྤྱི་མཐུན་གྱི་ལས་དང་འདྲེས་འདི་འདྲ་གི་ཐོག་ནས་ག་ས་ང་ཚོ་འབྲེལ་བ་ཅིག་ཡོད་རེད། ཨ་ནི་དངོས་ཡོད་གནས་ཚུལ་ཆ་བཞག་ནས་ཅིག་འཛམ་བུ་གླིང་འདིའི་སྒང་གི་གང་ལྟར་མི་ཚང་མ་ལོ་དངོས་དང་བརྒྱུད་པའི་སྒོ་ནས་འབྲེལ་བ་ཆགས་འདུག་བ། ས་ཁུལ་འདྲ་མི་འདྲ་ནས་ད་དཔེར་ན་ང་རང་ཚོ་དེ་མོ་ཊ་ཞོན་བྱས་ཡར་ཕྱིན་མར་ཕྱིན་ལས་སླ་བོར་ཡོང་དེ་གནམ་གྲུ་ཕྱིན་ཡོང་དེ་ཡང་དེ་གནམ་སྣུམ་དེ་ཚོ་བྲལ་ཏེ་མང་པོ་ཅིག་ལུང་པ་གཞན་དག་ནས་ཡོང་བསྡད་ཀྱི་འདུག་བ། ཡོ་བྱད་དེ་ཚོ་མང་པོ་ཅིག་ལུང་པ་གཞན་དག་ནས་ཡོང་བསྡད་ཀྱི་འདུག་བ། དེ་རིང་ཁ་སང་དཔེར་ན་ང་ཚོ་བཟའ་བཅའི་རིགས་མང་པོ་ཅིག་ལུང་པ་གཞན་དག་ནས་ཡོང་བསྡད་ཀྱི་འདུག་བ། ང་ཚོ་འཛམ་བུ་གླིང་འདི་ཞེ་པོ་ཅིག་དང་འབྲེལ་བ་འདུག་གཅིག་གིས་གཅིག་ལ་ཡ། ཁོ་དེ་འདྲས་ཀྱི་ད་ག་འདྲ་དངོས་དང་བརྒྱུད་པའི་ཐོག་ནས་འབྲེལ་བ་ཡོད་པ་བྱེད་དུས་ཙང་ནས། དངོས་དང་བརྒྱུད་པའི་ཐོག་ནས་འབྲེལ་བ་ཡོད་བསྡད་པ་དེ་ང་རང་ཚོས་སྨོན་ལམ་རྒྱག་གི་ཡིན་ན་ཕྲན་བུ་ཕན་གྱི་རེད་བ། སྤྱིར་སེམས་ཅན་ཐམས་ཅད་ང་རང་ཚོ་ད་ཅིག་དྲིན་ཆེ་བ་དང་དེ་འདྲའི་ཐོག་ནས་བསམ་བློ་བཏང་ཡོད་རེད་དེ་ཡིན་ཁོ་ཡང་ཅིག་ཐད་ཀར་ཅིག་ཞིག་ཅིག་བསམ་བློ་བཏང་གི་མི་འདུག་བ། ད་འཛམ་བུ་གླིང་འདི་སྒང་དེ་ནི་ང་ཚོ་འབྲེལ་བ་རུ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ག་ཚོད་ཐུབ་ཐུབ་ཀྱི་ཁ་སང་ངས་སྐྱེས་སྐར་ཉིན་མོ་དེ་ལབ་པ་ནང་བཞིན་རེད། ང་ཚོ་མི་ཞིག་ཡིན་པའི་ངོས་ནས། འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་དེ་ཚང་མ་ལོ་རང་དང་སྒོ་ཀུན་ནས་མཚུངས་པ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་དེ་དག་ལ་ཡང་ཅིག་དངོས་དང་བརྒྱུད་པའི་སྒོ་ནས་སྨོན་ལམ་གཅིག་ལས་མ་བྱུང་ནས་ཅིག་རྒྱབ་བྱས་བསམ་བཏང་པ་ཅིག་འདུག་ག་ཡ། ས་དེ་འདྲ་ཡིན་དུས་དེར་བརྟེན་ཨ་ད་ཚེ་དབང་བྱིན་རླབས་བྱས་ཏེ་ང་ད་དངོས་སུ་ད་ག་ཡོད་བསྡད་པའི་ད་མི། དད་ལྡན་ཚོ་རེད། ཨེ་ནི་བརྒྱུད་ནས་ལྟ་བ་ཨ་ད་ཞུས་པ་ནང་བཞིན་གྱི་ལྟ་བ་གང་ལྟར་ཕྱོགས་དང་མཚམས་སུ་ཡོད་བསྡད་མཁན་གྱི་ཅིག་དངོས་གནས་ཅིག་བསམ་པ་རྣམ་པར་དག་པ་བྱེད་མཁན་ཚང་མ་ལོ་ད་ཚེ་རིང་བ་ཨེ་ནི་ནད་མེད་པ་བྱ་བ་ལམ་འགྲོ་ཡོང་བ་དེ་འདྲའི་སྨོན་ལམ་རྒྱབ་འདུག་གནང་ཤོག་ཨ། ད་གཞན་དེ་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག།